བྱམས་པ་དང་སྙིང་རྗེ་དེ་བོད་པའི་གི་བླ་སྲོག་རེད་རོ། འདི་མེད་ན་མེད་ཐབས་རེད། འདི་ཡི་སྒང་ནས་འཛམ་བུ་གླིང་ལ་ཕན་ཐོགས་ཐུབ་ཀྱི་རེད་རོ། འདི་ཡི་སྒང་ནས་འཛམ་བུ་གླིང་ལ་ཞི་བདེ་བསྐྲུན་ཐུབ་ཀྱི་རེད། འཛམ་བུ་གླིང་འདིའི་ནང་ལ་ང་ཚོ་དགོས་ཡ་དེ་ཞི་བདེ་དང་སྙིང་རྗེ། ང་ཚོ་མི་ཚེ་འདི་ནང་ལ་ང་ཚོ་དགོས་ཡ་དེ་མི་ཚེ་ང་དང་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་Voice of Tibet གི་བརྙན་ཐུང་ལ་གོ་སྐབས་གནང་བ་དང་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་ང་རང་གི་མིང་ལ་ཀུན་དགའ་ལབ་ཡོད། ནང་གི་མིང་ལ་ལྷག་པ་ཐར་ཟེར་ལབ་ཡི་རེད། ཨ་ནི་ད་ལྟ་ང་རང་གི་བསྡད་ས་དེ་ཧྥ་རན་སི་བྱས། ཨ་ནི་པེ་རིས་ལ་ང་འདུག་བྱས་ནས་རྒྱལ་ས་འདི་ཡོད། ཨ་ནི་ང་རང་གི་ལས་ཀ་དེ་ང་སྐྲ་དྲ་མཁན་ལས་ཀ་ཅིག་རེད། ཨ་ནི་སྐྲ་བཞར་བ་ཅིག་ཡིན། ཨ་ནི་ང་རང་2014ལོ་ལ་ནི་ང་ཚོ་ཧྥ་རན་སི་ལ་སླེབས། ཨ་ནི་སྐྱབས་བཅོལ་ཞུས་བྱས་ནས་ཨ་ནི་ལས་ཀ་བྱེད་ཡ་འགོ་བཙུགས་པ་ཡིན། ཨ་ནི་2014 15 16 ལོ་གཉིས་རིང་ག་ལ་ཨ་ནི་ང་སློབ་སྦྱོང་བྱས། སོ་སོ་གི་སྐྲ་ཡི་སྒང་ནས་རོ། ཨ་ནི་འདི་འདྲའི་སྐྲ་ཁང་ཆུང་ཆུང་འདི་འདྲའི་ནང་ལ་ཨ་ནི་སོ་སོ་གི་ལུང་པ་འདི་ཡི་ཡང་སྐྲ་དྲ་སྟངས་དྲ་ལུགས་མང་པོ་ཅིག་ཡོད་རེད་བ། འདི་ཚོ་སོ་སོ་ཡག་པོ་བྱས་ནས་སྦྱངས། ཨ་ནི་སོ་སོ་ལ་གདེང་ཚོད་དེ་ཞིག་སླེབས་རེད་བ། ཨ་ནི་ང་2016ལོ་ནས་ཨ་ནི་ངེད་ཀྱི་ཅིག་གླ་མེད་ཐོག་ནས་ཨ་ནི་ཅིག་གི་མི་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ནང་ལ་ཡོད་མཁན་ཅིག་གི་ཉམ་ཐག་སྐྱོ་བོ། ཨ་ནི་ཧོམ་ལེ་སི། ཨ་ནི་འདི་ཚོ་ལ་ཨ་ནི་ངེད་ཀྱི་སྐྲ་དྲ་ཡ་གི་དེ་འདྲའི་གི་འགོ་བཙུགས་པ་ཡིན་རེད་བ། ཨ་ནི་ད་ལྟ་བར་དུ་2026བར་དུ་ལ་ཨ་ནི་ང་རང་གི་ངོས་ནས་མི་700ལྷག་ལ་ང་སྐྲ་གཏུབ་ཐུབ་ཡ་གི་གོ་སྐབས་ཅིག་བྱུང་། ཨ་ནི་ང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་བ། ཞི་བདེ་དང་སྙིང་རྗེ་དང་བརྩེ་བ་དང་བདེ་སྐྱིད་དང་བྱམས་སྐྱོང་དང་ཕན་སེམས་དང་མཐུན་ལམ་དང་གཅིག་སྒྲིལ་དང་དྲང་བདེན་དང་ཡིད་ཆེས་དང་གུས་ཞབས་དང་ལྷག་བསམ་ལག་ལེན་བསྟར་དགོས་དེ་ཚོ་རེད། ངའི་ཨ་མ་གིས་ལབ་ཡི་རེད། པཱ་ལགས་ཨ་མ་གཉིས་ཀ་གིས་སོ་སོ་ལྟོ་གོས་ཏོག་ཙམ་འགྲིག་ཙམ་ཞིག་བྱུང་སོང་ན་ཨ་ནི་མི་སྐྱོ་བོ་ལ་ཅིག་གང་ཐུབ་ཐུབ་ཀྱིས་རོགས་པ་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཡ་ལབ་ཡི་རེད་རེད་བ། ཨ་ནི་ངའི་ཨ་མ་ཡིས་ག་རེ་ལབ་ཡི་ལབ་ན་སོ་ཅིག་ཉི་མ་གཅིག་ལ་དུས་གཅིག་གི་ཁ་ལག་རག་སོང་ན་མི་དེ་གཉིད་སྐྱིད་པོ་ཁུག་གི་རེད་ལབ་ཡི་རེད་རེད་བ། ཨ་ནི་དེ་ནང་བཞིན་གྱི་ཨ་ནི་དེ་ཚོ་སེམས་ལ་བཞག་བྱས་བྱས་ནས་ཨ་ནི་ངེད་ཀྱི་གང་སོ་སོ་གི་ངོས་ནས་ཅིག་སྐྲ་གཏུབ་ཀྱི་འདུག་ག་སོགས་ལ་ཡིན་གཅིག་མིན་གཅིག་ད་ཅིག་ཧོམ་ལེ་སི་གཅིག་པུ་མ་རེད་བ། ཨ་ནི་སྐྱབས་བཅོལ་དེ་འདྲའི་ཕྱིའི་ལུང་པ་ནས་སྐྱབས་བཅོལ་དེ་འདྲ་ཡོང་དུས་ག་སོགས་ལ་ཁོ་ཚོ་དང་པོ་བསྡད་ས་མི་འདུག་ཨ་ནི་ཁོ་ཚོ་དེ་འདྲའི་ཟམ་པ་བ་དང་དེ་གུར་ནང་དང་ཨ་ནི་ཤིང་ནགས་གསེང་དེ་འདྲ་ཉལ་གྱི་འདུག་བ། ཨ་ནི་དེ་ཚོ་ལ་སོ་སོ་གིས་འགྲོ། ཨ་ནི་ཁོ་ཚོ་ལ་གླ་མེད་ཀྱི་ཐོག་ནས་ཁོ་ཚོ་སྐྲ་གཏུབ་སོང་ན་ཁོ་ཚོ་ཡང་ཅིག་ཟླ་བ་གཅིག་ནང་ལ་ཚར་གཅིག་ཅིག་ཚར་ཟླ་བ་གཉིས་ནང་ཁོ་ཚོ་སྐྲ་གཏུབ་དགོས་འདུག་བ། སྐྲ་གཏུབ་དུས་ག་ཚོད་ཁོ་ཚོ་པེ་ཤ་ཞིག་སྤྲད་དགོས་འདུག་བ། རེད་བ། སྒོར་མོ་10 15ཞིག་སྤྲད་དགོས་འདུག་བ། ཨ་ནི་འདི་ཨ་ནི་སྤྲད་མ་དགོས་པའི་ཐོག་ནས་ངེད་ཀྱིས་སྐྲ་གཏུབ། ཨ་ནི་ཁོ་རང་ཚོ་ལ་ངས་ལབ་ཀྱི་ཡོད་རེད་བ། ད་འདི་ཟླ་བ་འདི་གི་ཁྱོད་རང་ཚོ་སྐྲ་གཏུབ་པའི་གི་པེ་ཤ་འདི་ཁྱོད་རང་ཚོ་དུས་གཅིག་ཁ་ལག་རག་ཡོད་རེད་བ། ཁ་ལག་ཟ་ཨ་ལས་ཁོ་རང་ཚོ་ཚུར་ལབ་ཡོད། ད་ང་ད་ལོ་ང་ཟླ་བ་འདི་ནང་ལ་ང་སྐྲ་གཏུབ་དགོས་མ་རེད། ཨ་ནི་འདི་ཟླ་བ་འདི་པེ་ཤ་འདི་ང་རང་ག་རེ་བྱས་ན་ང་བྱས་ཡོད་རེད་བ་ལབ་ཀྱི་འདུག་རེད་བ། ཨ་ནི་ད་འདི་ང་ཕན་ཞིག་ཐོགས་ཀྱི་འདུག་བ། ཨ་ནི་ད་འདི་ཕ་མ་གིས་ལབ་པ་འདི་ཏག་ཏག་འདྲ་བོ་ཞིག་རེད་འགྲོ་གི་འདུག་རེད་བ། ཨ་ནི་དེ་སོང་ཙང་ཨ་ནི་ང་རང་གིས་འདུག་བྱས་བྱས་ནས་འབད་བརྩོན་བྱས་ནས་འདུག་བྱས་ནས་འགྲོ་གི་ཡོད། ད་ལྟ་ཅ་ལག་དེ་གྱེས་སྟངས་ལ་ཡོད་མ་རེད་ཞིག་འགྲོ་རོགས། དང་པོ་ཡིན་ན་ང་དེ་ཀ་ཧྥེ་ཞིག་འཐུང་ཡ་ཡིན་པ། དེ་ཞེ་ཡང་དེ་ཆགས་ཡོད་རོགས། ཝོམ་ཨབ་ཆགས་ཡོད་རོགས། ད་ངས་འདུག་བྱས་ནས་འདུག་ཡོད་དེ་ངས་བྱེད་པ་ད་འདུག་འགྲོ་རོགས། དེ་གི་ང་ཚོ་དེ་རིང་ང་ཚོ་འདི་ལ་དེ་སྐྲ་པ་ཡ་དེ་དེ་ལ་རེད། ཨ་ནི་ཁོ་རང་ཚོ་བརྒྱུད་བྱས་ནས་ཁོ་ཚོ་ལ་དེ་བྱེད། ད་ཁྱོད་མོ་འདྲ་བོ་འདུག་འདྲ་བོ་དེ་བྱེད་ས་རེད་བ། भाई, मांगा था। साफ सुथरे आप खाना खा लो, ठीक है? साफ सुथरे से आप खाना खा लेना, ठीक है ना? हाँ, फिर मैं कर लूंगा ना बाहर, कोई बात नहीं। མི་སྐྱོ་བོ་ཉམ་ཐག་ཧོམ་ལེ་སི་མི་དེ་ཚོ་རེ་བ་བརླག་བྱས་བྱས་ན་ནི་ཁོང་ཚོ་ཁུག་ཀྱོག་ག་བ་ག་ས་ལ་བསྡད་བསྡད་ཀྱི་འདུག་བ། ཁོང་ཚོ་གིས་དེ་ནི་ཅིག་མི་སྤྱི་ཚོགས་ནས་མར་ཐོན་རེ་བ་བརླག་བྱས་བྱས་ནས། ཨ་ནི་སོ་སོ་གི་ན་ཟུར་མི་ཚེ་ནང་ལ་ཅིག་ད་དཀའ་ངལ་མང་པོ་ཞིག་ཡོད་རེད་བ། ཨ་ནི་ཁོ་ཚོ་གིས་སོ་སོ་གི་མིའི་གྲས་ལ་མ་བརྩིས་བྱས་བྱས་ནས་ད་ང་དེ་ཚོ་ངས་དངོས་གནས་ཁོ་རང་ངས་འཚོལ་ག་འགྲོ་ཤེས་ཀྱི་ཡོད་རེད་བ། དེ་ཚོ་གི་མི་དེ་ཚོ་ལ་རྙེད་ཡ་རེད་ལས་སླ་བོ་མི་འདུག་བ། དེ་འཚོལ་དགོས་འདུག་རེད་བ། ག་བ་ག་ས་ལ་དེ་ང་འགྲོ་བྱས་བྱས་ནས་སོ་སོ་གི་ད་ཅིག་གནམ་གཤིས་ཅིག་ཆར་པ་རྒྱག་ན་རེད། རླུང་རྒྱག་ན་རེད། གངས་བབས་ན་རེད། དེ་ཚོ་ང་དེ་ཁྱད་པར་མི་འདུག་རེད་བ། སོ་སོ་གི་དེ་ནས་མ་དངོས་གནས་ཁོ་རང་གི་དེ་ཚོ་ཅིག་ཆེད་དུ་ལ་སོ་སོ་གི་མི་གཅིག་གྱུར་གྱི་རྣམ་པའི་སྒང་ནས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ངས་དེ་ལ་དེ་རིང་ང་ལས་གཞི་དེ་འདྲ་ཅིག་ང་འགྲོ་གི་ཡིན་བསམ་དུས་ག་ཚོད་ལ་གནམ་གཤིས་ད་དེ་ཚོ་ང་དེ་ཚོ་ལྟ་ཡི་ཁོ་རང་མེད་རེད་བ། ཨ་ནི་འདུག་བྱས་སོ་སོ་གི་རྩ་བའི་བླ་མ་ལ་སྐྱབས་མགོན་རིན་པོ་ཆེ་ལ་སྨོན་ལམ་ཅིག་བཏབ། ཨ་ནི་སོ་སོ་གི་ཅིག་འགྲོ་བྱ་དུས་ག་ཚོད་ལ་ག་རེ་ཡིན་ན་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་ཡིན་ན་བའི་གྲོགས་འཕྲིན་ལས་ཡོང་གི་འདུག་རེད་བ། ང་ད་ལྟ་བར་དུ་དཀའ་ངལ་གང་བྱུང་མ་སོང་རེད་བ། ཡིན་ན་ཡང་ད་ཅིག་མི་ སོ་སོ་གི་རྒྱབ་ལྗོངས་ཀྱི་ཁོ་རང་ཚོ་སོ་སོ་མི་རེ་རེ་ལ་སོ་སོ་ལ་རྒྱབ་ལྗོངས་རེ་རེ་ཡོད་རེད་བ། སོ་སོ་གི་མི་ཚེ་ནང་ལ་མང་པོ་ཅིག་སོ་སོ་དཀའ་རྙོག་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ངས་ཞེ་ཞེ་ངས་མགོ་ཚོས་མ་རེད་དེ། ཡིན་ན་ཡང་སྙིང་རྗེ་ཁོང་ཚོ་ཐུག་དུས་ག་སོང་དང་པོ་ངས་ཁོ་རང་ནས་ངེད་ཀྱི་སྐྲ་གཏུབ་དགོས་ཡ་དེ་ནི་ངས་དམིགས་བསལ་ངས་དེ་འདྲ་ལབ་ཀྱི་མེད་རེད་བ། ལམ་སང་འདུག་ལབ་སོང་ན། ཁོ་རང་ཚོ་གི་དང་པོ་ཉིད་ལ་མི་ཚེ་ནང་གི་དཀའ་ངལ་སྡུག་བསྔལ་མང་པོ་ཞིག་ཡོད་དུས་ག་སོ་ལ་ཁོ་རང་ཚོ་མི་ལས་ཐག་རིང་ང་འགྲོ་དུས་ག་སོ་ལ་ངེད་ཀྱི་ལམ་སང་འགྲོ་ཁོང་ཚོ་ཏོག་ཙམ་ཞིག་འདི་བྱེད་ཀྱི་འདུག་བ། བདེ་བོ་མེད་མཁན་འདྲ་བོ་དང་ཁོང་ཚོ་ཅིག་འདི་བྱེད་ཀྱི་འདུག་རླུང་ཟ་ཆོག་ཆོག་འདྲ་བོ་དེ་མ་ཡིན་པ་ཞིག་ང་རང་གི་འདི་ག་ལབ་དགོས་རེད། ཀླད་པ་དེ་བེད་སྤྱོད་བྱས་བྱས་བྱས་ནས་ཁྱོད་རང་གཅིག་དགོས་འདུག་བས། ཟ་ཡ་ཅིག་དགོས་འདུག་བས། འཐུང་ཡ་ཅིག་དགོས་འདུག་བས། ག་རེ་ཅིག་དགོས་འདུག་བས་འདྲ་བོ་ལབ་བྱས་སོང་ན་ད་ཅིག་ཁོ་རང་ཚོ་སྐབས་རེ་སྐབས་རེ་ད་ཅིག་དགོས་ཡོད་མཁན་དེ་ཁོང་ཚོ་ཅིག་ལབ་སོང་ན་ཨ་ནི་ང་རང་ལ་བྱེད་ཐུབ་ཀྱི་འདུག་ནུས་པ་དེ་ཡོད་ན་ཨ་ནི་ངས་ཁ་ལག་འདྲ་བོ་ཉོ་ཇ་འདྲ་བོ་དང་འདུག་བྱས་བྱས་ངས་སྤྲད། ཨ་ནི་ཁོང་ཚོ་དགའ་བོ་འདྲ་བྱས་སོང་ན་ཨ་ནི་ང་འདུག་བྱས་བྱས་ནས་ངས་འགྲེལ་བཤད་བརྒྱབ། ང་སྐྲ་གཏུབ་མཁན་ཅིག་ཡིན། ཁྱོད་རང་ལ་ངས་སྐྲ་གཏུབ་དགོས་ཡ་འདྲ་བོ་ལབ་བྱས་སོང་ན་ཨ་ནི་ཁོང་ཚོ་གིས་འོང་འོང་ལབ་ཀྱི་འདུག་ཨ་ནི་ངས་འདུག་བྱས་བྱས་བྱས་ནས་ངས་སྐྲ་འདྲ་བོ་ཞིག་གཏུབ་རོ། དུས་ཚོད་ཅིག་བཏང་། ཨ་ནི་ཅིག་གུས་ཞབས་དང་ལྡན་པའི་སྒང་ནས་རོ། ཨ་ནི་ཅིག་གི་མི་ཕར་ཕྱོགས་དེ་ལ་རིན་ཐང་ཅིག་སྤྲད་བྱས་བྱས་ནས་ངས་ཁོ་རང་མི་གཅིག་གྱུར་གྱི་རྣམ་པའི་སྒང་ནས་ལྷག་བསམ་རྣམ་དག་ཐོག་ནས་ངས་ཁོ་རང་ལ་ལས་ཀ་ཅིག་བྱེད་དུས་ག་སོ་ལ་ཕར་ཕྱོགས་དེ་པའི་ཚོར་བ་ཅིག་ཡོད་རེད་བ། སྙིང་རྗེ། ཁོ་ང་ལ་དངོས་གནས་ཅིག་ཁོ་རང་ཡིན་ན་ཡང་མི་དེ་ཁོ་རང་ཡིན་ན་དྲི་མ་ཡོད་རེད་རེད་བ། ཁོ་སྐབས་རེ་སྐབས་རེ་ད་ཁོང་ཚོ་མཚམས་མཚམས་ནས་ཁོ་ནས་སོ་སོ་གི་གསང་སྤྱོད་དང་དེ་ཚོ་ག་རེ་ཡིན་ན་ཚང་མ་ཅིག་ད་ཁོ་རང་ཚོ་གི་ད་ཅིག་དེ་འདྲའི་ཅིག་བཏང་བཞག་དུས་ག་སོ་ལ་ད་དྲི་མ་དང་མང་པོ་ཅིག་ཡོད་རེད། ད་དཀའ་ངལ་ད་ཞེ་པོ་ཞེ་པོ་དེ་མ་ལབ་མ་དགོས་པ་བྱས་རེད་བ། དེ་ཚོ་གཙང་བཙོག་མེད་པ་ཐོག་ནས་སྙིང་རྗེ་ཁོ་རང་མི་ཅིག་རེད་བསམ། ང་ཁྱོད་རང་གི་ཆེད་དུ་ང་དེ་རིང་ང་ཡོང་ཡིན་བསམ་བྱས་བྱས་ནས་ངས་ཁྱོད་རང་ལ་དངོས་གནས་ག་རེ་བྱེད་ཐུབ་ཀྱི་འདུག་ན་ང་རང་གི་ངོས་ནས་ཨ་ནི་སོ་སོ་གི་གཙང་བཙོག་མེད་པ་ཐོག་ནས་ཁོ་ལ་སྐྲ་ཡག་པོ་ཅིག་གཏུབ། ག་རེ་ཡིན་ན་གཙང་མ་འདྲ་བོ་བཟོས་རེད་བ། གདོང་པ་འདི་ཚོ་འཁྲུད། ག་རེ་ཡིན་ན་ངས་འདི་བྱས། སོ་སོ་གི་ཅ་ལག་དོན་ཚང་མ་ག་རེ་ཡིན་ན་ངས་ཡག་པོ་བྱས་ངས་ཚང་མ་འཁྱེར་འགྲོ་གི་ཡོད་བ། ཨ་ནི་ངས་འདི་འདྲ་བྱས་བྱས་བྱེད་དུས་ཨ་ནི་ཁོང་ཚོ་མི་ན་པའི་སྙིང་རྗེ་སེམས་པ་དགའ་ཏིང་ཅིག་ཡོང་གི་འདུག་བ། སྙིང་རྗེ་ཁོ་རང་ཚོ་ཡིན་ན་ཅིག་སྐྲ་བྲེག་དུས་ག་སོ་ངས་ད་ནི་འདི་ཚོ་འདྲ་བོ་ཞིག་སྟོན་ཤེལ་སྒོ་འདྲ་བོ་སྟོན་བྱས་སོང་ན་ཁོ་རང་ཚོ་ལྟ་དུས་ག་སོ་ཡིན་ན་པས་ཅིག་ཧ་ལས་དོ་ཁོ་བོ་འདྲ་བོ་སྙིང་རྗེ་ཁོ་རང་ད་ལྟ་བུ་ཉི་མ་མང་པོ་ཅིག་ད་ཟླ་བ་ཟླ་བ་ལབ་དགོས་རེད། ལོ་ལོ་ལབ་དགོས་རེད། དེ་འདྲའི་གི་ཁོ་རང་ཚོ་ཤེལ་སྒོ་མ་བཏང་ནས་སོ་སོ་གི་གདོང་པ་ཅིག་ཞེ་པོ་ཞེ་པོ་ཅིག་ད་ཅིག་ནམ་ཞག་རྒྱུན་དུ་ནི་དེ་འདྲའི་འདྲ་བོ་ཞིག་ཁོ་རང་ཚོ་མཐོང་བསྡད་དུས་ག་སོ་ལ་ཡང་ཅིག་ཁ་ཁ་མཐོང་དུས་ག་སོ་སྙིང་རྗེ་ཚོར་སྣང་ཁ་ཁ་ཞིག་ཡོང་གི་འདུག་ཁོང་ཚོ་ལ། ད་ང་སྙིང་རྗེ་ནི་འགྲིག་ཤག་བསམ་གི་འདུག་ར། མི་གཅིག་གི་ཡིན་པའི་ཆ་བྱས་ནས་ནི་ཁོ་ལ་གུས་བརྩི་དང་རིན་ཐང་ཅིག་སྤྲད་ཡོད་ར་བ། ད་འདི་ཁོ་རང་ཚོ་དུས་ཚོད་དཀའ་ངལ་ཞེ་པོ་ཞེ་པོ་ང་ཡོད་མ་རེད་དེ། ངས་ཁོ་གི་དཀའ་ངལ་ཚང་མ་ངས་སེལ་ཐུབ་ཡ་ཡོད་མ་རེད་བ། སེམས་ཀྱི་དཀའ་ངལ་ཚང་མ་ངས་སེལ་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་གྱི་ཁོ་རང་ལ་ཅིག་རྒྱུ་ནོར་དཔལ་འབྱོར་སྒང་ནས་ངས་ཁོ་ལ་རོགས་པ་བྱེད་ཐུབ་ཡ་གི་དེ་འདྲའི་ང་ནུས་པ་ཡོད་མ་རེད་དེ། ཡིན་ནའང་ངས་དུས་ཚོད་ཏོག་ཙམ་བཏོན་པ་དེ་ངས་ལྷག་བསམ་རྣམ་དག་ཐོག་ནས་ངས་ཁོ་ལ་ངས་ག་རེ་བྱེད་དགོས་འདུག་ན་ང་རང་གི་ངོས་ནས་ད་འདི་ལག་ཤེས་འདི་སྒང་ནས་ང་རང་གི་ངོས་ནས་ཅིག་སོ་སོ་གི་བསམ་པ་ག་རེ་དྲན་པ་དེ་ནི་ལྷག་བསམ་རྣམ་དག་བྱེད་དུས་ག་སོ་ལ་ཕར་ཕྱོགས་མི་དེ་ཡང་དགའ་འགྲོ་གི་འདུག་ཕར་ཕྱོགས་མི་དེ་དགའ་སོང་ན་ང་རང་ཡང་སེམས་པ་སྐྱིད་པོ་འདུག་ར། ད་འདུག་བྱས་བྱས་ནས་ངས་འགྲོ་ཐུབ་ཡ་ཡིན། ངས་འབད་བརྩོན་བྱས་བྱས་ནས་ངས་འགྲོ་གི་ཡོད་ར། ལས་ཀ་བྱེད་ས་ལ་ཨ་ནི་ངས་ཅིག་སྐབས་རེ་སྐབས་རེ་སོ་སོ་ད་གོ་སྐབས་ཅིག་མི་རྟག་པར་རེ་ཞིག་ད་ཅིག་གི་རྒན་གཞོན་གོ་རིམ་དེ་འདྲ་ཅིག་ད་སྐྲ་གཏུབ་པ་ཡོང་གི་རེད་བ། ཨ་ནི་མི་གསར་པ་གསར་པ་ཡོང་གི་རེད་རོ། ཉི་མ་ལ་ད་མང་པོ་ཞིག་ཡོང་དུས་ག་སོ་ལ་ཨ་ནི་དེ་ཚོ་ལ་ཨ་ནི་ངས་ཅིག་སོ་སོ་བོད་དོན་གྱི་ཐོག་ནས་ཁོང་ཚོ་ལ་འགྲེལ་བཤད་རྒྱག་ཐུབ་ཡ་གི་འབད་བརྩོན་ཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ངས་ཅིག་སོ་སོ་རྣམ་དཔྱོད་དེ་ཅིག་བེད་སྤྱོད་བཏང་བྱས་བྱས་ནས་གཞས་བོད་གཞས་འདྲ་བོ་བཏང་། ཨ་ནི་ཁོང་ཚོ་སྙན་པོ་ཚོར་གི་འདུག་བ། བོད་གཞས་དེ་ཚོ་དཔེ་དེ་ཅིག་ལྷོད་ལྷོད་ཅིག་ཁོང་ཚོ་པིས་འདུག་ལབ་ཀྱི་འདུག་བ། ཁོང་ཚོ་ཞི་བདེ་འདུག་ཟེར་བ་གཞས་དེ་ཚོ་ལ་ཨ་ནི་གཞས་འདྲ་བོ་བཏང་། ཨ་ནི་ཁོ་དེ་དང་མཉམ་དུ་ཨ་ནི་ཁོང་ཚོ་མཉམ་དུ་བོད་པའི་གི་ཐོག་ནས་ངས་འགྲེལ་བཤད་རྒྱག་ཐུབ་ཡ་དང་། ཨ་ནི་ཅིག་བོད་པ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཨ་ལབ་བྱས་བྱས་ནས་ཁོང་ཚོ་ལ་ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་ཅིག་བོད་པ་ལ་རྒྱབ་སྐྱོར་ཡོད་ལབ་དེ་འདྲའི་གི་ཤོག་གུ་དེ་འདྲའི་འཁྱེར་བྱས་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་བྱས་ནས་ཁོང་ཚོ་ཐོན་གྱི་ཡོད་རེད་རོ། ཨ་ནི་དེའི་སྒང་ནས་ང་རང་གི་ཤུགས་ཅིག་རྒྱབ་ཀྱི་ཡོད་རོ། ང་རང་ད་ལྟ་གོ་སྐབས་ཅིག་ཡོད་རོ། ལས་ཀ་ཅིག་བྱེད་བསྡད་ཡོད་རེད། མི་དང་མི་ཉི་མ་རྟག་པར་རེ་ཞིག་མི་གསར་པ་དང་ད་སོ་སོ་ཡང་མི་རྙིང་པ་དང་དེ་འདྲ་ཐུག་དུས་ག་སོ་ལ་དེ་འདྲའི་གི་སོ་སོ་ཡི་གོ་སྐབས་དེ་ལེན་རོ། ཨ་ནི་གོ་སྐབས་དེ་མཉམ་དུ་ལ་སོ་སོ་ཡི་དེ་འདྲའི་ཅིག་ལས་གཞི་དེ་འདྲ་ངས་སྤེལ་གྱི་ཡོད་རོ། ང་དེ་རིང་འདུག་བྱས་བྱས་ནས་ང་པེ་རིས་ལ་འགྲོ་བསྡད་ཡོད་རོ། ཨ་ནི་དེ་རིང་གཟའ་ཉི་མ་བྱས་ང་རང་། ཨ་ནི་ག་ལ་འོ་དེ་རིང་ང་ཚོ་དང་བླངས་ཚོགས་པ་ཝིན་སན་བར་བར་དང་མཉམ་དུ་ལ་ཨ་ནི་དེ་འདྲའི་གི་ཡང་ཚོགས་པ་གཞན་པ་ རེད་བ། དེ་འདྲས་མཉམ་རུབ་བྱས་བྱས་དེ་དང་མཉམ་དུ་ལ་ནི་ཡང་མི་སྒེར་གྱི་དེ་འདྲས་ཀྱི་སོ་སོ་དང་བླངས་ངོས་ནས་ལས་ཀ་བྱེད་མཁན་དེ་འདྲ་མཉམ་དུ་ལ་ནི་ཁོང་ཚོ་གི་འདུག་བྱས་བྱས་དེ་ག་ལབ་དགོས་རེད། དེ་རིང་གཟའ་ཉི་མ་དེ་ལ་དེ་འདྲ་ལས་གཞི་ཞིག་རྩོམ་བཞག་རེད་བ། དེ་ནང་ལ་ད་མཉམ་ཞུགས་བྱས་ནས་ང་འགྲོ་གི་ཡོད་རེད་བ། རེད། དེ་ནང་ལ་ཅིག་འགྲོ་སོང་ན་ཡང་དེ་ཞེས་ག་ལབ་དགོས་རེད། ད་ནམ་ཞག་རྒྱུན་དུ་ནས་ལབ་ཡོད་རེད་བ། སོ་སོ་ད་ཅིག་བོད་པ་ཅིག་ངོས་ནས་མི་ལ་ཅིག་ཕན་ཐོགས་དགོས་རེད། དེ་ནང་བཞིན་གྱི་ཡང་ཅིག་ད་ངས་གང་ཐུབ་ཐུབ་ཀྱིས་སོ་སོ་ཡང་བོད་པའི་གི་ད་སུ་དེ་ཞེས་ཡང་ཅིག་ཁྱབ་བསྒྲགས་བྱེད་ཐུབ་ཡ་ད་དེ་འདྲ་ངས་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་སོང་ཙང་ད་དེ་རིང་གི་ཆུ་ཚོད་2་པ་ནས་འགོ་བཙུགས་དགོས་འདུག་རེད་བ། ད་དེ་ནང་ལ་རེད། ད་དེ་ཚོ་དེ་མི་ཉམ་ཐག་སྐྱོ་བོ་ཨ་ནི་ཅིག་གི་ཁང་པ་མེད་སྐྱོ་དང་ད་དེ་འདྲའི་ལ་ཁོ་ཚོས་ཀྱི་ད་ཅིག་གང་ཐུབ་ཐུབ་ཀྱི་རོགས་པ་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད་བ། ད་དེ་པེ་རི་སི་ནང་ལ་ཡོད་པ་ཧྥ་རན་སི་ཡོད་དོ་ཅོག་ཚང་མ་ནས་ར་ཧྥ་རན་སི་ནང་ལ་ཡོད་མཁན་གྱི་ད་ཅིག་མི་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལ་རོགས་པ་བྱེད་དགོས་རེད་བ། Kungas is working with his scissors, with his machine, but also with his heart, and that's something really you can feel it at first when you see Kunga. Does it with his heart. He gives his heart and his experience and his expertise as a barber, and that's something. He's an inspiration. It's been really great working with him, and I look forward to organizing more sessions with him and more of these encounters. Hello, everybody. Kunga, one of the most solidar people I have ever met in my life. He's one of us. He's a Wilson barber. We've been working together for the last three, four years. He shows up every freaking day. He's there when you need him. And even when you don't need him, you see him on Instagram walking around the streets, helping people that does need help, people that needs dignity. And what he does is he shares that dignity with everybody. He doesn't exclude, he includes. And we are so happy to have him with Wilson Barbers. We cannot be more grateful to this man. So thank you so much, Monsieur Kunga. We appreciate what you do. Don't stop. Kunga is an incredible person. Not only is he a wonderful barber, but he's a person with a big heart, and we are so happy he comes and cuts with the team. དང་བླངས་ཚོགས་པ་འདི་ཚོ་མཉམ་དུ་ལ་ངས་འགྲོ་ནས་ང་ལ་ག་རེ་ཕན་ཐོགས་ཀྱི་འདུག་ལབ་སོང་ན། དང་པོ་དེ་ལ་ཅིག་གི་མི་གཅིག་གྱུར་རྣམ་པའི་སྒང་ནས་མི་གཞན་པ་ཅིག་ལ་ངེད་ཀྱིས་སྐྲ་ཞིག་གཏུབ་བྱས་བྱས་གླ་མེད་ཐོག་ནས་ངས་ཁོང་ཚོ་ལ་ཕན་ཞིག་ཐོགས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ལ་ག་རེ་ཕན་ཐོགས་འདུག་ན། ཅིག་ཁོ་རང་ཚོ་གི་དང་བླངས་ཚོགས་པ་ནང་འགྲོ་སོང་ན་བོད་པའི་གི་མིང་འདི་ཡར་སླེབས་ཐུབ་ཀྱི་འདུག་བ། ཅིག་ཊི་ཝི་ནང་ཡིན་ན་སླེབས་ཀྱི་འདུག་བ། བོད་པ་ཟེར་མཁན་དེ་དེ་འདྲ་སྐྲ་བྲེག་མཁན་དེ་འདྲ་ཡོད་རེད་ལབ་ནས་དེ་འདྲ་སླེབས་ཐུབ་ཀྱི་འདུག་དེ་འདྲའི་སྒང་ནས་མི་མང་པོ་ཞིག་ངོ་ཤེས་ཀྱི་འདུག་དེ་ནང་ལ་དེ་འདྲའི་ལམ་ལ་ཡང་ཅིག་བོད་པའི་གི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་འདྲ་རག་ཐུབ་གོ་སྐབས་ཡོང་གི་འདུག་རེད་བ། ད་དེ་ཚོ་གོ་སྐབས་རེད་རེད་བ། ཨ་ནི་གོ་སྐབས་འདི་ད་ལྟ་ང་རང་ལ་ཡོད་དུས་ཨ་ནི་ངས་གོ་སྐབས་དེ་ལེན་བྱས་བྱས་ནས་ཨ་ངས་འདུག་བྱས་བྱས་ནས་ངས་འགྲོ་གི་ཡོད་རེད་བ། བོད་ལ་ཕྱི་གླིང་བ་ཏན་ཏན་སླེབས་ཀྱི་རེད། བོད་ལ་ཡང་ཕལ་ཆེར་རྒྱ་མི་ཡང་དགའ་བསུ་ཞུ་ཡོད་བཟོ་ཞིག་འདུག་ང་ཚོ་ཆབ་སྲིད་རང་བཙན་སྐད་ཆ་མེད་པ་བྱས། ཁོ་རང་མི་རིགས་རང་སྐྱོང་སྐད་ཆ་དུ་བཤད་ནས་ཕྱིན་ན་རྒྱ་མི་ཡིས་བདག་པོ་རྒྱག་གི། རྒྱ་མི་ཡིས་དགའ་པོ་བྱེད་འདུག་བ། གཞོན་སྐྱེས་ཚོ་ལ་རེ་བ་དང་འབོད་སྐུལ་ཅིག་ཡོད་རེད་བ། གཞན་པ་གཉིས་དེ་ང་རང་ཤེས་ཡོན་སློབ་སྦྱོང་ཁྱད་མི་འདུག་འདྲ་མི་འདྲ་ཁྱེད་ལ་ཐོས་དེ་འདྲ་ཁྱད་མི་འདུག་རེད་བ། ཡིན་ན་ཡང་གཙོ་བོ་ད་ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་དང་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་བྱས་ནས་ཁྱོད་རང་ཚོ་གི་འགྲོ་ཐུབ་སོང་ན། ད་ཅིག་སོ་སོ་གི་ད་ལྟ་མི་ཚེ་འདི་ནང་ལ་སོ་སོ་གི་སློབ་སྦྱོང་བྱེད་ཡ་དང་སོ་སོ་ལ་གོ་སྐབས་རག་ཡ་དེ་ཚོ་ཚང་མ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་རག་གི་ཡོད་རེད་བ། ད་ཡ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གི་དབུ་བ་དཔུང་འདེགས་ཞུ་ཡ་གི་དུས་ཚོད་རེད་རེད་བ། དེ་སོང་ཙང་ཁྱོད་རང་ཚོ་ཚང་མ་དེ་འདྲས་བྱས་བྱས་ནས་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་བྱས་ནས་ཨ་ནི་བོད་ང་རང་ཚོ་ལ་སྤྱི་བ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་སོ་སོའི་ངོས་ནས་གང་ཐུབ་གང་ཐུབ་ཐུབ་ཀྱི་ཨ་ནི་ཞབས་ཏོག་ཞུ་ཡ་གི་འབད་བརྩོན་བྱེད་རོགས་བྱེད་ལབ་ནས་རེད་བ། དེ་ངས་འབོད་སྐུལ་ཡིན། འཛམ་བུ་གླིང་འདིའི་ནང་ལ། ང་ཚོ་དགོས་ཡ་དེ་ཞི་བདེ་དང་སྙིང་རྗེ། ང་ཚོ་མི་ཚེ་འདི་ནང་ལ། ང་ཚོ་དགོས་ཡ་དེ་ནི་བརྩེ་བ་དང་བདེ་སྐྱིད།